བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་ཕྱི་ལོ་2021ཟླ་བ་8པའི་ཚེས་26ཉིན་མོ་འདི་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ལས་དོན་ཚོགས་ཆུང་གི་ཨ་ནི་གསར་འགོད་གསལ་བསྒྲགས་ཐེངས་74པ་འདི་སྙན་སེང་ཞུ་ཡས་ཡིན། ཨ་ནི་དེ་རིང་གི་གསར་འགོད་གསལ་བསྒྲགས་འདི་ལ་ཨ་ནི་ད་ལྟ་སྨན་པ་བསྟན་འཛིན་ཆོས་ལྡན་ལགས་དང་ཨ་ནི་ཕྲན་ད་ལྟ་འཕྲོད་བསྟེན་ལས་བྱེད་བསྟན་འཛིན་སྒྲོལ་དཀར་གཉིས་བཅར་ཡོད། ཨ་ནི་ད་དོན་ཚན་དང་པོ་འདི་ད་ལྟ་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་ཁག་འདི་རེད། འདི་ནང་ལོགས་ལ་དང་པོ་འདི་ད་ལྟ་ས་གནས་ས་ཐོག་ལ་རྒྱ་བལ་གཉིས་ནང་ལོགས་ལ་ས་གནས་ས་ཐོག་ལ་ཨ་ནི་འགོ་ཡའི་ཟུར་འཇོག་ཁང་ལ་བཞུགས་མཁན་གྱི་གྲངས་ཐོ་འདི་སྙན་སེང་ཞུ་ཡས་ཡིན། ཨ་ནི་འདི་ནང་ལོགས་ནས་རྒྱ་གར་ནང་ལོགས་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་རྒྱ་གར་ནང་ལ་ཨ་ནི་ས་གནས་15དང་བལ་ཡུལ་ནང་ལ་ས་གནས་དྲུག། འདི་ནང་ལོགས་ནས་ཨ་ནི་རང་ཁྱིམ་དུ་ཟུར་ཁང་ལ་བཞུགས་མཁན་799དང་ཨ་ནི་ཟུར་འཇོག་ཁང་ལ་བཞུགས་མཁན། ཚོགས་སྡེ་ཁག་གི་ཟུར་འཇོག་ཁང་ལ་བཞུགས་མཁན་ཀོ་མུ་ནི་ཊི་ཀོ་རན་ཊིན་ལ་བཞུགས་མཁན་354ཆགས་ཀྱི་འདུག། ཨ་ནི་ཁྱོན་བསྡོམས་པའི་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་ནི་འགོ་ཡའི་ཟུར་འཇོག་ཁང་ལ་བཞུགས་མཁན་དེ་1153ཆགས་ཤག། ཨ་ནི་གཉིས་པ་དེ་ད་ལྟ་བོད་ཀྱི་གསོ་བ་རིག་པ་གི་ད་ལྟ་ལུས་སེམས་གསོ་བྱེད་ཀྱི་སྨན་མར་བགོ་འགྲེམས་ཞུ་ཡས་དེ་སྙན་སེང་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ད་སྔ་ལོ་ཕྱི་ཟླ་3པ་ནས་བྱས་ནས་འགོ་ཚུགས་ནས་ད་ལྟ་བར་དུ་ད་ལྟ་ལུས་སེམས་གསོ་བྱེད་ཀྱི་སྨན་44346། གལ་སྲིད་འགྲོ་གྲོན་བརྩི་བ་རེ་བྱས་ན་འབུམ་81དང་6ཁྲི་1806ཙམ་ཅིག་འགྲོ་གྲོན་ཕྱིན་ཤག། ཨ་ནི་འདི་ནང་ལོགས་ལ་ད་ལྟ་འགོ་ཡའི་ཟུར་འཇོག་ཁང་ལ་བཞུགས་མཁན་ལ་ཨ་ནི་18952ཅིག་ལུས་སེམས་གསོ་བྱེད་ཀྱི་སྨན་གསོལ་སྨན་གནང་ཤག། ཨ་ནི་ལོ་65ཡས་བཏབ་ལ་9816། ཨ་ནི་ནད་གཞི་གཞན་ཕོག་པ་རྣམ་པ་ཚོ་ལ་ཨ་ནི་4667བྱས། ཨ་ནི་ད་ལྟ་འཕྲོད་བསྟེན་གྱི་ལས་བྱེད་རེད། དང་བླངས་དེ་ཚོ་ཚང་མ་ལོ་ལ་ཨ་ནི་དེ་ཚོ་ལ་1481ལ་ལུས་སེམས་གསོ་བྱེད་ཀྱི་གསོལ་སྨན་གནང་ཤག། འདི་མ་ཡིན་པ་ཕྱི་རྒྱལ་ཁག་ལ་བཞུགས་མཁན་ལ་3731ལ་ལུས་སེམས་གསོ་བྱེད་ཀྱི་སྨན་གསོལ་སྨན་གནང་ཤག། ཨ་ནི་ཉེ་ཆར་ད་ཉེ་བའི་ཆར་ནས་ཨ་ནི་ད་ལྟ་ལོ་ན་17མན་ད་ལྟ་མི་གྲངས་5699ཙམ་ལ་ལུས་སེམས་གསོ་བྱེད་ཀྱི་གསོལ་སྨན་དེ་གསོལ་རས་གནང་ཤག་ཞུ་ཡས་ཡིན། ཨ་ནི་གསུམ་པ་འདི་ད་ལྟ་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ནས་ད་སེམས་ཁམས་ཀྱི་འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་ད་ལྟ་ནད་གཞི་ཕོག་བཞིན་པ་མི་གྲངས་56ལ་ཨ་ནི་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་ནི་ད་ཁ་པར་བརྒྱུད་ནས་འབྲེལ་བ་ཞུ་ཡས་རེད། ཨ་ནི་སློབ་གསོའི་ལམ་སྟོན་གནང་ཐུབ་པ་བྱུང་ཤག་ཟེར་ཞུ་ཡས་ཡིན། ཨ་ནི་བཞི་པ་འདི་ད་ལྟ་ད་ས་གནས་ས་ཐོག་རྒྱ་བལ་གཉིས་ནང་ལོགས་ལ་ཏོག་དབྱིབས་གཉན་རིམས་19གི་ཨ་ནི་བརྟག་དཔྱད་བྱེད་རྒྱུ་གི་གྲངས་ཀ་འདི་སྙན་སེང་ཞུ་ཡས་ཡིན། ཨ་ནི་འདས་པའི་བདུན་ཕྲག་ནང་ལོགས་ལ་རྒྱ་གར་ལ་ས་གནས་13དང་བལ་ཡུལ་ས་གནས་གསུམ་ལ། ཨ་ནི་རྒྱ་གར་ལ་ད་ལྟ་མི་གྲངས་1305ལ་ཏོག་དབྱིབས་གཉན་རིམས་19གི་བརྟག་དཔྱད་གནང་བ་བྱུང་ཤག། འདི་ནང་བཞིན་བལ་ཡུལ་ནང་ལོགས་ལ་མི་གྲངས་10ལ་ཏོག་དབྱིབས་གཉན་རིམས་19གི་བརྟག་དཔྱད་དེ་ད་ལྟ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་འདི་དང་མཉམ་པོ་ཆབས་ཅིག་ལ་འདི་ཞུ་འདོད་བྱུང་སོང་། ད་ལྟ་ད་སྤྱི་བཏང་གི་ད་ལྟ་རྒྱ་གར་དང་བལ་ཡུལ་གཉིས་ཀ་ནང་ལོགས་ལ་ནད་ཡམས་འདི་ཚབས་ཆུང་རུ་འགྲོ་དང་འགྲོ་བཞིན་པ་རེད་དེ། ཡིན་ནའི་ད་ཡང་སེ་ཡང་སེ་སོ་སོའི་ངོས་ནས་ད་བརྟག་དཔྱད་གནང་དགོས་ཡས་དང་ནད་རྟགས་ཐོན་ན་བརྟག་དཔྱད་ཡང་སེ་ཡང་སེ་གནང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག། ཨ་ནི་དོན་ཚན་ལྔ་པ་འདི་ད་ལྟ་སྔོན་ཁབ་དང་འབྲེལ་བའི་ཐོག་ནས་གྲངས་ཀ་སྙན་སེང་ཞུ་ཡས་དེ་རེད་ཤག། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་ལོ་ན་18ཡན་ཡན་ལ་ཨ་ནི་སྔོན་ཁབ་ཐེངས་གཉིས་ཀ་བརྒྱབ་ཟིན་པ་དེ་མི་གྲངས་21431ཆགས་ཀྱི་འདུག། ཨ་ནི་སྔོན་ཁབ་ཐེངས་གཅིག་གཅིག་པོ་བརྒྱབ་པ་དེ་མི་གྲངས་28379ཆགས་ཀྱི་འདུག། དེ་ནང་བཞིན་བལ་ཡུལ་ནང་ལོགས་ལ་སྔོན་ཁབ་ཐེངས་གཉིས་ཀ་བརྒྱབ་ཚར་བ་དེ་3187བྱས། ཨ་ནི་ཐེངས་གཅིག་བརྒྱབ་ཚར་བ་དེ་637ཆགས་ཀྱི་འདུག་ཟེར་སྙན་སེང་ཞུ་ཡས་ཡིན། ཨ་ནི་དྲུག་པ་དེ་ད་ལྟ་དབུས་དང་ས་གནས་ཀྱི་ཛ་དྲག་ཚོགས་ཆུང་གི་ལས་དོན་སྤེལ་ཕྱོགས་རེད། ཨ་ནི་ཚོགས་འདུ་ཚོགས་རྒྱུ་དེ་ཚོ་གི་སྙན་སེང་ཞུ་ཡས་དེ་ཆགས་ཀྱི་འདུག། ཨ་ནི་འདི་ནང་ལོགས་ད་ད་ལྟའི་ཆ་ལ་ད་ལྟ་དབུས་ཀྱི་ཛ་དྲག་ཚོགས་ཆུང་གི་ཚོགས་མི་ཁག་ཅིག་ད་ལྟ་འཕྲོད་བསྟེན་སྐུ་ངོ་དྲུང་ཆེ་གིས་དབུ་ཁྲིད་པའི་ཐོག་ནས་ཨ་ནི་རྒྱ་གར་བྱང་ཤར་ཁུལ་ལ་ད་ལྟ་ནད་རླབས་གསུམ་པའི་གི་གྲ་སྒྲིག་གཟིགས་རྟོག་དང་གཟིགས་ཞིབ་ཆེད་དུ་ད་ལྟ་ཕེབས་དང་ཕེབས་བཞིན་པ་རེད། འདི་མ་ཡིན་པ་ད་ལྟ་ཡང་ཤེས་རིག་སྐུ་ངོ་དྲུང་ཆེ་གིས་ཨ་ནི་སྣེ་ཁྲིད་པའི་ཐོག་ནས་ཨ་ནི་ད་ལྟ་ཛ་དྲག་ཚོགས་ཆུང་གི་ཚོགས་མི་ཁག་ཅིག་ད་ལྟ་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་བྱང་ཕྱོགས་ཁུལ་ལ་རྒྱ་གར་བྱང་ཕྱོགས་ཁུལ་ལ་ཡོད་པའི་བོད་མིའི་ས་གནས་ད་སྦིར་དང་མཚོ་པདྨ་མན་ཌི་རེད། དེ་ཚོ་ནང་ལོགས་ལ་ཨ་ནི་ད་ལྟ་གཟིགས་ཞིབ་གནང་ཡ་ད་ཕེབས་ཡས་རེད། འདི་སྙན་སེང་ཞུ་ཡས་ཡིན། ཨ་ནི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་དོན་ཚན་གཉིས་པ་འདི་ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་ནི་བོད་མི་རྒྱ་བལ་གཉིས་ནང་ལོགས་ལ་བོད་མི་ཚོ་ལ་ཨ་ནི་ཏོག་དབྱིབས་གཉན་རིམས་19གི་ཕེབས་པའི་གྲངས་ཀ་འདི་སྙན་སེང་ཞུ་ཡས་ཆགས་ཀྱི་འདུག། འདི་ནང་ལོགས་ནས་འདས་པའི་བདུན་ཕྲག་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཨ་ནི་ བོད་རིགས་ནང་ལོགས་ལ་ནད་ཡམས་ཕོག་པ་ནད་གཞི་ད་མི་གྲངས་དྲུག་36ཆགས་ཀྱི་འདུག་དེ་ནང་ལོགས་ནས་སྐྱེས་པ་26བྱས་བུད་མེད་11ཆགས་ཀྱི་འདུག་ཨ་ནི་36དེ་ནང་ལོགས་ནས་དགུང་ལོ་བགྲེས་ཤོས་དེ་དགུང་ལོ་94ཡིན་པ་དང་། ཨ་ནི་དགུང་ལོ་ཆུང་ཤོས་དེ་ད་ལྟ་ལོ་ན་2ཕྱིན་པ་བྱིས་པ་ཅིག་རེད་ཤག་ཟེར་ཞུ་ཡས་ཡིན། ཨ་ནི་སྟབས་མ་ལེགས་པ་ཅིག་ལ་ཨ་ནི་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་ནི་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་ནས་འདས་གྲོངས་ཕྱིན་མཁན་གྱི་གྲངས་ཀ་དེ་གཉིས་ཆགས་ཀྱི་འདུག་དེ་ནང་ལོགས་ནས་གཉིས་དེ་ད་ལྟ་སྐྱེས་པ་ལོ་ན་84སོན་པ་དང་ཨ་ནི་སྐྱེས་པ་ལོ་ན་79སོན་པ་ཅིག་ཆགས་ཀྱི་འདུག་ཨ་ནི་གཉིས་ཀ་ལོ་ལ་ད་ལྟ་ནད་གཞི་གཞན་གང་ཡང་མི་འདུག་ར། ཨ་ནི་སྤྱིར་བཏང་ད་ཁྱོན་བསྡོམས་པས་ད་ལྟ་བར་དུ་ད་ཏོག་དབྱིབས་གཉན་རིམས་19ནད་གཞི་འགོ་བཙུགས་པ་ནས་གཞི་ནས་ད་ལྟ་བར་དུ་རྒྱ་བལ་གཉིས་ནང་ལོགས་ལ་ཨ་ནི་བོད་རིགས་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པ་ཁྱོན་བསྡོམས་གྲངས་ཀ་དེ་6171ཆགས་ཀྱི་འདུག་འདི་ནང་ལོགས་ནས་དྲག་སྐྱེད་ཕྱིན་པ་དེ་5932རེད་ཤག་ཨ་ནི་འདས་གྲོངས་ཕྱིན་པ་དེ་148བྱས། ཨ་ནི་ད་ལྟ་ནད་མནར་བཞིན་པ་དེ་91ཆགས་ཀྱི་འདུག་ཨ་ནི་འདི་ནང་ལོགས་ནས་ད་ད་ལྟ་ནད་མནར་བཞིན་པ་ནང་ལོགས་ནས་ད་ད་ལྟ་མང་ཤོས་དེ་ས་གནས་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཁག་དེ་ཚོ་རེད་ཤག་ད་ལྟ་བེ་ལ་ཀུ་པི་དང་ཧུན་སུར་དེ་ཚོ་ཆགས་ཀྱི་འདུག་ར། ད་སྤྱིར་བཏང་ནས་ད་ལྟ་རྒྱ་གར་ནང་ལོགས་བརྩི་བ་རེད་བྱས་ན། རྒྱ་གར་རྒྱལ་ཡོངས་ལ་བརྩི་བ་རེད་བྱས་ན་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་WHOགི་གཞི་བཟུང་བྱས་པ་རེད་བྱས་ན་ད་ལྟ་འདས་པའི་ཆུ་ཚོད་24ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཨ་ནི་ནད་གཞི་གསར་པ་ཐོན་པ་དེ་37593ཆགས་ཀྱི་འདུག་ར། འདས་གྲོངས་ཕྱིན་པ་དེ་648མི་འདས་གྲོངས་ཕྱིན་ཤག་ར། འདི་ནང་ལོགས་ནས་ཨ་ནི་ད་ལྟ་ད་མངའ་སྡེ་མང་ཆེ་བ་དེ་ད་ལྟ་ནད་གཞི་ཕོག་མངའ་སྡེ་མང་ཆེ་བ་དེ་ཀེ་ར་ལ་དང་མ་ཧཱ་རཱཤ་ཏྲ་དང་ཀར་ནཱ་ཊ་ཀ་དེ་ཚོ་རེད་ཤག་ཨ་ནི་བལ་ཡུལ་ནང་ལོགས་ལ་ཡང་གལ་སྲིད་བལྟས་པ་རེད་བྱས་ན་ད་ལྟ་བལ་ཡུལ་གཞུང་ད་ལྟ་བལ་ཡུལ་འཕྲོད་བསྟེན་ལྷན་ཚོགས་Ministry of Health and Populationགི་གྲངས་ཐོ་གཞི་བཞག་ཞུས་པ་རེད་བྱས་ན་ད་ལྟ་ཏ་རིག་25ཕྱི་ཟླ་8པའི་ཏ་རིག་25བར་དུ་འདས་པའི་ཆུ་ཚོད་24ནང་ལོགས་ལ་ཨ་ནི་ནད་གཞི་གསར་པ་ཐོན་པ་དེ་1862ཆགས་བསྡད་ཤག་ཟེར་ར། འདི་ནང་ལོགས་ནས་ད་ནད་གཞི་གསར་པ་ཐོན་པ་དང་ཨ་ནི་ད་ལྟ་ནད་མནར་བཞིན་པ་དེ་ད་གལ་སྲིད་ཞིང་ཆེན་རུ་བརྩི་བ་རེད་བྱས་ན་མང་ཤོས་དེ་ད་ལྟ་སྦག་མ་ཏི་ཁུལ་དང་ཨ་ནི་Province1ཨ་ནི་ཞིང་ཆེན་དཔེ་ཆ་དང་པོ་ལ་ཡོད་ཟེར་དེ་བྱས། ཨ་ནི་གན་ད་ཀི་ཁུལ་དེ་བ་ཅིག་ད་མང་ཤོས་རུ་དེ་འདྲས་ཆགས་ཀྱི་འདུག་ཨ་ནི་དོན་ཚན་གསུམ་པ་དེ་ད་ལྟ་སྤྱི་བཏང་གི་གསར་འགོད་གསལ་བསྒྲགས་ནང་དོན་ཚན་གསུམ་པ་དེ་ནམ་རྒྱུན་ནས་ཞུས་བསྡད་ཡ་དེ། ད་མི་མང་ཚོ་ལ་ནི་ཐུགས་སྣང་ལམ་སྟོན་ཟེར་ནས་དོན་ཚན་ཅིག་ཞུ་བསྡད་ཀྱི་འདུག་འདི་ནང་ལོགས་ད་དོན་འདི་ནང་ལོགས་ནས་ད་ད་རིང་ང་དོན་ཚན་གསུམ་ཅིག་ཞུ་འདོད་བྱུང་སོང་ཟེར། དང་པོ་དེ་ད་སྤྱི་བཏང་ད་རྒྱ་བལ་གཉིས་ནང་ལོགས་ལ་རེད་ར། ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་ཡམས་ཀྱི་ནད་གཞི་དེ་གྲངས་འབོར་ཉུང་རུ་འགྲོ་དང་འགྲོ་བཞིན་པ་རེད་དེ། ཡིན་ནའི་ལས་ད་ད་དུང་ཡང་ང་ཚོ་མུ་མཐུད་ནས་ད་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སྤྱི་བཏང་གི་ད་ཁྱད་ལས་པ་དེ་ཚོ་གི་གསུང་དོན་ལ་གཞི་བཞག་པ་རེད་བྱས་ན་ད་ལྟ་ད་ནད་གཞི་ད་ལྟ་ཡོད་དེ་ཡོད་དེ་བ་ད་ལྟ་ནད་གཞི་རྦད་མེད་པ་ད་རྩ་མེད་ད་ཆགས་ཡོད་མ་རེད། ད་རང་ནད་གཞི་ཡོད་དེ་ས་ཆ་དེ་ཚོ་ག་བ་རུ་ཆགས་ཀྱི་འདུག་ལབ་ན་ད་སྤྱི་བཏང་གི་མི་མང་འདུ་འཛོམས་ཆེ་ས་དང་ཨ་ནི་ཁ་རས་མ་གྱོན་ས་ས་ཆ་དང་དེ་འདྲའི་ནང་ལོགས་ལ་ཨ་ནི་ད་ལྟའི་ནད་གཞི་ཡོད་བསྡད་པ་ཞིག་ད་ནད་གཞི་དེ་འདྲའི་ནང་ལ་ད་ལྟའི་གི་ནད་གཞི་ད་ལངས་བསྡད་པ་ཞིག་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་འདི་མ་ཟད་ད་ལྟ་ད་ཡང་ཁྱད་ལས་པ་ཚོ་སྔོན་བརྡ་ན་གལ་སྲིད་བཏང་སྟངས་ལ་གཟིགས་པ་རེད་བྱས་ན་ད་ལྟ་ཕྱི་ཟླ་9པའི་10པའི་ནང་ལོགས་ལ་ནད་རླབས་གསུམ་པ་དེ་ཡོང་ཡས་ཡིན་པ་ད་སྔོན་ཚུད་ནས་ད་ཁོ་རང་ཚོ་སྔོན་བརྡ་བཏང་བསྡད་ཀྱི་ཡོད་རེད། འདི་གཞི་བཟུང་བྱས་པ་རེད་བྱས་ན་ད་དུང་ང་ཚོས་ཀྱི་ད་ལྷོད་ཡངས་མ་ཤོར་བ་བྱས་ནས་ད་དུང་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཁབ་ད་ང་ཚོ་བོད་རིགས་ཕལ་ཆེར་ཁབ་ཐུན་དང་པོ་དེ་ད་རྒྱག་ཚར་བ་རེད། དེ་ཡིན་ནའི་ཁབ་ཐུན་གཉིས་ཀ་རྒྱག་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་འདི་ལ་ཡང་ད་ཁྱད་ལས་པས་གསུང་དོན་བྱས་པ་རེད་བྱས་ན་ཁབ་ཐུན་གཉིས་ཀ་རྒྱག་ཚར་བ་དེ་ཚོ་ཨ་ནི་གལ་སྲིད་སོ་སོ་ནད་གཞི་ཕོག་པ་རེད་བྱས་ནས་ད་ནི་ཁབ་ཐུན་གཉིས་ཀ་རྒྱག་ནས་ནད་གཞི་ཕོག་མི་སྲིད་པ་ད་མ་རེད་དེ། ཕོག་ནས་འདི་ལ་ནད་ཚབས་ཉུང་བ་དང་ཨ་ནི་འདས་གྲོངས་ཕྱིན་ཡས་ཀྱི་གྲངས་འབོར་ཉུང་བ་ཨ་ནི་མི་ལ་འགོས་ནས་འགོས་ཁག་པ་དེ་འདྲས་ཀྱི་ད་མཁས་པ་ཚོས་གསུངས་བསྡད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ཐུན་གཉིས་ཀ་རྒྱག་དགོས་པ་དེ་གལ་ཆེན་པོ་བྱས། འདི་མ་ཟད་ཨ་ནི་ཐུན་གཉིས་ཀ་རྒྱག་ཚར་ནས་ད་དུང་མུ་མཐུད་ནས་ཁ་རས་མཆོད་དགོས་པ་དང་ཨ་ནི་ཕྱག་ཡང་སེ་འཁྲུད་དགོས་པ་དང་ཨ་ནི་རྒྱང་ཐག་བཞག་དགོས་པ་འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སྤྱི་བཏང་གི་ད་ང་རང་ཚོ་གི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བསྡད་པའི་གི་འདས་གྲོངས་ཕྱིན་པའི་གི་གྲངས་ཐོ་ལ་གལ་སྲིད་གཟིགས་པ་རེད་བྱས་ན། ད་ལྟ་ད་2021གི་ཟླ་བ་3པ་ནས་བྱས་ནས་ད་ལྟ་ལོ་ན་60ཡན་ལ་ཨ་ནི་ཏོག་དབྱིབས་གཉན་རིམས་19གི་སྔོན་ཁབ་རྒྱག་ཡ་འགོ་བཙུགས་ཡོད་རེད། ཨ་ནི་འདི་ནང་ལོགས་ད་གལ་སྲིད་ཕྱི་ཟླ་3པ་ནས་བརྩིས་པ་རེད་བྱས་ན། མི་གྲངས་108་ཙམ་ཅིག་ད་བོད་རིགས་གྲོངས་ཡོད། འདས་གྲོངས་སུ་ཕྱིན་ཡོད་རེད། འདས་གྲོངས་སུ་ཕྱིན་ཡོད་ར། འདི་ནང་ལོགས་ནས་ཨ་ནི་ལོ་ན་60་ཡན། ལོ་ན་60་དང་60་ཡན་ལོན་པ་དེ་ཚོ་མི་74་ཆགས་ཀྱི་འདུག་མི་74་ནང་ལོགས་ནས་གལ་སྲིད་ད་ང་ཚོ་བརྒྱ་ཆ་ལ་གཟིགས་པ་རེད་ཅེ་ན། བརྒྱ་ཆ་14.9་ཅིག་ད་ལྟ་སྔོན་ཁབ་ཐུན་གཉིས་ཀ་བརྒྱབ་ཚར་བ་ཅིག་ཆགས་ཀྱི་འདུག་ར། ཨ་ནི་བརྒྱ་ཆ་10.8་ཅིག་སྔོན་ཁབ་ཐུན་གཅིག་བརྒྱབ་པ་བྱས། ཨ་ནི་བརྒྱ་ཆ་74་ཙམ་ཅིག་སྔོན་ཁབ་ད་ཐུན་གཅིག་མ་རག་པ་ཅིག་འདི་འདྲ་ཆགས་ཀྱི་འདུག་ར། འདི་སོང་ཙང་ཨ་ནི་སྔོན་ཁབ་རྒྱག་དགོས་པ་འདི་གལ་ཆེན་པོ་ཆགས་ཀྱི་འདུག་སྔོན་ཁབ་བརྒྱབ་ན་ཨ་ནི་སོ་སོ་འདས་གྲོངས་ད་ཕྱིན་ཡས་ཉུང་བ་དང་ཨ་ནི་ནད་ཚབས་ཀྱི་ཉུང་བ་ཡོང་བ་ཡ་གི་ཨ་ནི་དེ་འདྲའི་ད་གསུངས་བསྡད་ཀྱི་འདུག་ཨ་ནི་གསུམ་པ་དེ་ལ་ད་ག་རེ་ཞུ་འདོད་བྱུང་ཟེར་ན། སྤྱིར་བཏང་གི་ད་ད་ལྟའི་ཆ་ལ་ཨ་ནི་བོད་རིགས་མང་པོ་ཅིག་སོ་སོ་ལྟོ་གོས་དོན་དག་ལ་ཨ་ནི་ཚོང་ལ་ཕེབས་བསྡད་ཀྱི་ཡོད་རེད། འདི་མ་ཟད་འགྲིམ་འགྲུལ་གྱི་མང་པོ་གནང་བསྡད་ཀྱི་ཡོད་ར། འདི་སོང་ཙང་སོ་སོ་གི་ད་གལ་སྲིད་ཞེ་པོ་ཛ་དྲག་དང་གལ་ཆེན་པོ་ཡིན་ན་མ་གཞི་འགྲིམ་འགྲུལ་མ་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གལ་སྲིད་ཡང་འགྲིམ་འགྲུལ་གནང་དགོས་མཁོ་བྱུང་ནས་འདི་ལ་འདི་མཉམ་འདི་སྐབས་སུ་ཨ་ནི་སོ་སོ་གི་ཡང་བར་ཐག་བཞག་དགོས་ཡ་དང་ཁ་རས་མཆོད་དགོས་ཡ་དང་ཡང་ག་པར་ཕེབས་ནས་ཕྱག་ཡང་སེ་འཁྲུད་དགོས་ཡ་དེ་ཚོ་གཟབ་གཟབ་མུ་མཐུད་ནས་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་ཚོང་ལ་ཕེབས་མཁན་ཚོ་གི་ད་ཁབ་ཐུན་གཉིས་པ་འདི་ཕལ་ཆེར་ད་ལྟ་རག་རྒྱུ་ཡིན་གྱི་རེད། ཨ་ནི་གལ་སྲིད་སོ་སོ་ཕ་གིའི་ཚོང་རྒྱག་ས་ལ་ཨ་ནི་ཁབ་ཐུན་གཉིས་པ་འདི་རྒྱག་དགོས་ཡོད་ན་ཕ་གིའི་རྒྱག་ས་ས་ཆ་དེ་ག་པར་ཡིན་མིན་རྩད་གཅོད་བཏང་དགོས། སྔ་ས་ནས་རྩད་གཅོད་བཏང་དགོས་ཡ་བྱས། ཨ་ནི་གལ་སྲིད་སོ་སོ་མཇུག་མ་མ་འོངས་པ་ཡང་ནད་གཞི་ཕོག་པ་རེད་ཅེ་ཡིན་ན་སྨན་ཁང་འགྲོ་ས་ག་པར་ག་པར་ཡིན་མིན་སྔོན་ནས་རྩད་གཅོད་བཏང་དགོས་ཡ་བྱས། ཨ་ནི་འདི་མ་ཡིན་པ་གལ་སྲིད་ཡང་ནད་རྟགས་ཐོན་པ་རེད་ཅེ་ཡིན་ན་ལམ་སང་བརྟག་དཔྱད་གནང་དགོས། ཨ་ནི་སོ་སོ་གཞིས་ཆགས་ཀྱི་ས་གནས་སྨན་ཁང་དང་སྨན་པ་དང་སྨན་ཞབས་ལ་ལམ་སྟོན་ཞུ་དགོས་པ་དང་ཁོ་རང་ཚོ་ལ་ཡང་གལ་སྲིད་སོ་སོ་ནད་གཞི་ཕོག་པ་རེད་ཅེ་ན་ཁོ་རང་ཚོ་ལ་བརྡ་ལན་ཕུལ་དགོས་པ་འདི་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་འདི་རེ་སྐུལ་ཞུ་ཡས་ཡིན། ཨ་ནི་ད་ངའི་ངོས་ནས་ཞུ་ཡས་འདི་ག་རང་ཡིན། ཨ་ནི་འདི་རྗེས་ནས་ད་ལྟ་སྤྱིར་བཏང་གི་ད་ནད་གཞི་ནད་ཡམས་ཀྱི་ཐོག་ནས་ཨ་ནི་ལམ་སྟོན་ད་གནང་དགོས་རེད། འདི་ད་ལྟ་སྨན་པ་བསྟན་འཛིན་ཆོས་ལྡན་ལགས་ཀྱིས་གནང་གི་རེད་ལབ་ནས་ཞུ་ཡས་ཡིན། ཐོག་མ་དེ་ལ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་བར་ཏོག་དབྱིབས་ནད་གཞི་འདི་སླེབས་པ་ནས་བྱས་བཟུང་རྒྱ་གར་ནང་དུ་ཁྱོན་བསྡོམས་བྱས་ནད་པ་དུང་ཕྱུར་3་ལས་ལྷག་ཞིག་བྱུང་ཤག་དེའི་རྐྱེན་གྱིས་འདས་གྲོངས་འགྲོ་ཡ་དེ་འབུམ་བཞི་དང་ཁྲི་གསུམ་དང་སྟོང་ཕྲག་དྲུག་365་ཞིག་འདས་གྲོངས་འགྲོ་ཤག་ད་ད་ལྟ་བར་དུ་སྔོན་འགོག་ཁབ་རྒྱ་གར་ནང་དུ་རག་པ་དེ་ཁྱོན་བསྡོམས་བྱས་དུང་ཕྱུར་6་ཅིག་ལ་རག་ཤག་ཨ་ནི་ད་ལྟ་རྒྱ་གར་གྱི་ཏོག་དབྱིབས་ནད་གཞི་གི་གནས་སྟངས་དེ་ཡར་རྒྱས་ད་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ད་དེ་ཁ་སང་སྤྱི་ཟླ་8་པའི་ཏ་རིག་5་ལ་ཆ་བཞག་པ་ཡིན་ན་ཁྱོན་བསྡོམས་བྱས་ད་ལྟ་ཏ་རིག་5་ལ་ནད་པ་3337་འདུག་ད་ད་ལྟའི་ཆ་ལ་ཏ་རིག་26་ལ་1162་འདུག་ལྡི་ལི་ལ་ཆ་བཞག་ན་ཏ་རིག་5་ལ་389་བྱས། ཨ་ནི་ད་ལྟ་མར་ཆག་བསྡད་ཤག་ལྡི་ལི་ལས། ཧི་མ་ཅལ་ལ་ཆ་བཞག་པ་ཡིན་ན་ཏ་རིག་5་ལ་ཆ་བཞག་པ་ཡིན་ན་3508། ད་ལྟའི་ཆ་ལ་2058་ཆགས་བསྡད་ཤག་ཀ་ནཱ་ཊ་ཀ་ལ་ཆ་བཞག་པ་ཡིན་ན་སྔོན་མ་24330་ཏ་རིག་5་ལ། ད་ལྟའི་ཆ་ལ་19344་ཆགས་བསྡད་ཤག་ལ་དྭགས་ལ་ཡིན་པ་ཡིན་ནའི་ཏ་རིག་5་ལ་64་བྱས། 67་དགོངས་དག་ད་ལྟ་64་རེད་ཤག་མ་ཧཱ་རཱཤ་ཏྲ་ལ་ཡིན་པ་ཡིན། ཨོ་རི་ས་ལ་ཡིན་པ་ཡིན་ན། སྔོན་མ་ཡིན་པ་ཏ་རིག་5་ལ་ཡིན་པ་ན་12295་བྱས། ད་ལྟ་7558་ཆགས་བསྡད་ཤག་ཨ་ནི་ང་རང་ཚོའི་ཨུ་ཏྲ་ཁཱན་ལ་ཆ་བཞག་པ་ཡིན་ན། ཏ་རིག་5་ལ་ཆ་བཞག་པ་ཡིན་ན་576། ད་ལྟ་320། ད་རྒྱ་གར་ཡོངས་ལ་ཏོག་དབྱིབས་ནད་གཞི་གི་གནས་སྟངས་དེ་ཡར་རྒྱས་འགྲོ་གི་རེད་དེ། སོ་སོའི་ངོས་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཤག་ད་མི་མང་རྣམ་པ་མཁྱེན་གསལ་རེད། གཟབ་གཟབ་བྱས་ལབ་ནས་ད་དེ་སོ་སོའི་གི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཡིན་ན་མ་གཞི་ཕྱི་ལོགས་མ་ཕེབས་ཡ་བྱས། དང་པོ་དེ། ཕྱི་ལོགས་ཕེབས་པ་ཡིན་ནའི་ཁ་རས་དེ་ཡག་པོ་གྱོན་ཡ་བྱས། ཕྱི་ལོགས་ཕེབས་བྱས་སོ་སོའི་ནང་གི་ནང་ལོགས་ཕེབས་པ་ཡིན་ན་ཕྱག་དེ་ཡང་སེ་སེ་གི་གོམས་གཤིས་དེ་འཇགས་དགོས་ཀྱི་འདུག་ཨ་ནི་ཕྱི་ལོགས་ཕེབས་པ་ཡིན་ན་སོ་སོའི་ལག་པ་ལ་སེ་ནི་ཊའི་ཛར་དེ་འཁྱེར་ཐུབ་ན་ཡག་པོ་ཞིག་འདུག་རོ། ཨ་ནི་དེ་ནས་ད་ལྟ་ཏོག་དབྱིབས་ནད་གཞི་གི་སྔོན་འགོག་ཁབ་དེ་སླེབས་ཡོད་རེད། འོ་དེ་སོ་སོའི་གི་རག་ཐབས་བྱས་གལ་ཆེན་པོ་ཆགས་བསྡད་ཤག་ ཏོག་དབྱིབས་སྔོན་འགོག་ཁབ་དེ་རག་པ་ཡིན་ན་ན་ཚ་ན་གི་མ་རེད། ད་ང་ཚོས་100%ནས་ལབ་ཐུབ་མ་རེད་དེ། ཡིན་ནའི་ཅིག་རག་པ་ཡིན་ན་ཡང་ན་ཚ་ཛ་དྲག་པོ་དེ་ཅིག་མ་ན་ཡ་གི་ན་ཚ་ཛ་དྲག་པོ་ན་གི་མ་རེད་བ། འོ་དེ་རྐྱེན་གྱིས་སྔོན་འགོག་ཁབ་རག་ཡ་གལ་ཆེན་པོ་ཆགས་པ་བྱས། ཨ་ནི་མཐའ་མ་དེ་ལ་འདི་རེད་ཤག་སོ་སོ་ལ་གལ་སྲིད་དོ་བདག་སོ་སོ་ལ་ནད་རྟགས་དེ་འདྲ་ཐོན་པ་ཡིན་པ་ན་ཟུར་ཁག་འདི་བསྡད་བྱས། དང་པོ་དེ་ལ་ཟུར་ཁག་ཅིག་བསྡད་བྱས་སྨན་ཁང་ལ་བརྟག་དཔྱད་ཡིན་གཅིག་མིན་གཅིག་བྱེད་ག་ཡོང་ཐུབ་ན་ཡག་པོ་འདུག་རྣ་བ་རྣམ་རྟོག་མེད་བྱས་ཅིག་མ་བརྟག་དཔྱད་བྱེད་ག་སླེབས་ཐུབ་པ་ཡིན་ན་སོ་སོ་ཡིན་པ་ནས་ད་སོ་སོའི་དགའ་རོགས་རོགས་པ་ཡིན་པ་ནས་དགའ་རོགས་ཡིན་པ་ནས་ག་རེ་ཡིན་ཕར་ཚུར་འགོས་ཡས་ཀྱི་ཉེན་ཁ་དེ་ཉུང་བ་བྱས། ན་ཚ་དེ་བཅོས་བྱས། ནང་ལ་བསྡད་པ་ན་ན་ཚ་ཛ་དྲག་པོ་ཆགས་བྱས། ན་ཚ་ཛ་དྲག་པོ་ཆགས་ཡས་ཉེན་ཁ་ཡོད་པའི་རྐྱེན་གྱིས་སོ་སོ་ད་སྨན་ཁང་ལ་ཅིག་མགྱོགས་པོ་ཡོང་བྱས་བརྟག་དཔྱད་བྱེད་ཐུབ་ན་ཡག་པོ་འདུག་མི་མང་རྣམ་པས་ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་།